ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་རྣམ་པ་ཚོ་གི་མཁྱེན་གསལ་དུ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀའི་ཨ་ནི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཆེན་པོ་ཅིག་གི་ཐོག་ལ་འགྲོ་བཞིན་པའི་གི་གནས་སྟངས། ད་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་འགྲོ་བཞིན་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ཁོ་གཉིས་བར་ལ་ཨ་ནི་དམིགས་བསལ་གྱི་ཛ་དྲག་གནས་སྟངས་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་མེད་ཟེར་རྒྱུ་རེད་བ། དེ་དང་མཉམ་དུ་ལ་ཨ་ནི་ཁོ་གཉིས་ཀྱི་ད་རེས་ཀྱི་ད་ཛ་དྲག་གི་གནས་སྟངས་དེ་འདྲ་ཡིན་ན། དམག་མི་དང་དམག་མི་གི་གདོང་ཐུག་བྱུང་རྒྱུ་གདོང་ཐུག་བྱུང་བཞིན་པ་མ་ཟད། ད་དམག་མི་དང་དམག་མི་དམག་རྒྱབ་ཡག་གི་ཆི་ཟེར་གི་རེད་གོ། གནད་དོན་ཙམ་ཅིག་མ་ཡིན་པ། དེ་ནས་ད་རྒྱ་གར་རྒྱལ་ཁབ་དང་པ་ཀི་སི་ཐན་རྒྱལ་ཁབ་ཀྱི་སོ་སོ་གི་མི་སེར་དེ་ཚོ་བར་ལ་ཨ་ནི་འགལ་ཟླ་ཆེན་པོ་ཅིག་ད་ཉིན་རེ་ཉིན་རེ་ཇེ་སྡུག་འགྲོ་བཞིན་པའི་གནས་ཚུལ་ཐོན་བསྡད་པའི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་པ་ཨ་ནི་དེ་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་པ་ཀི་སི་ཐན་དང་ད་རྒྱ་གར་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ད་ཉི་མ་རེ་རེ་ནས་ཇེ་སྡུག་འགྲོ་བཞིན་པའི་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པའི་དེ་འདྲ་ཅིག་རེད། དེ་ཙམ་པ་ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གནས་ཚུལ་ཁ་སང་དེ་རིང་ཐོན་པ་ཞིག་པ་ཡིན་ན། དམིགས་བསལ་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་ལ་ཨ་ནི་ཅིག་དམིགས་བསལ་གྱི་ད་དམིགས་བསལ་གྱི་ས་མཚམས་ཅིག་ཡོད་རེད་བ། LOC ལབ་ཡ་དེའི་གི་ཐོག་ལ། ད་དེའི་གི་ཐོག་ལ་ཟེར་དུས་དེའི་ས་ཆ་གཅིག་ལ་མ་རེད། ད་ས་ཆ་འདྲ་མི་འདྲ་མང་པོ་ཡོད་ལེ་རེད་བ། ད་ཇམ་མུ་ཀ་ཤི་མིར་ནང་ལོགས་ཁོ་གཉིས་ཀྱི་ས་མཚམས་ད་ཅིག་ས་ཆ་འདྲ་མི་འདྲ་དེ་འདྲ་ཡོད་ལེ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་གི་ས་ཆ་ལ་ཡིན་ན་ཨ་ནི་ས་ཆ་འདྲ་མི་འདྲ་གི་ཐོག་ལ་ས་མཚམས་ལ་ཕར་ཚུར་མེ་མདའ་རྒྱག་རེས་བྱས་པ་དེ་ཉི་མ་དྲུག་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་རིང་དེ་འདྲ་ཅིག་རེད་བསྡད་ཤག་ཕྱི་ཟླ་4པའི་གི་ཚེས་པ་30རེད་བ། དེ་རིང་འོ་དེ་འདྲ་ཅིག་རེད་བསྡད་ཤག་ཁོ་གཉིས་བར་ལ་ད་དངོས་སུ་དམག་མི་དེ་ཚོ་ས་མཚམས་ཀྱི་ཐོག་ནས་མེ་མདའ་རྒྱག་རེས་བྱས་བསྡད་པ་ཟེར་གི་རེད་བ། ཨ་ནི་གནས་ཚུལ་དེ་ལྷག་ནས་བཟུང་ཕྱི་ཟླ་4པའི་གི་ཚེས་པ་22ཉིན་གནས་ཚུལ་དེ་ལྷག་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེ་ནས་བཟུང་ཁོ་གཉིས་བར་ལ་དམག་མི་དེ་ཚོ་ཕར་ཚུར་ས་མཚམས་ཀྱི་ཐོག་ལ་མེ་མདའ་འཕེན་རྒྱུ་དེ་ཐེངས་མ་དྲུག་པ་དེ་ད་ཆགས་ནས་ཨ་ནི་དེ་ད་ཅི་ད་ལྟ་འགྲོ་བཞིན་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁ་སང་ཕྱི་ཟླ་4པའི་གི་ཚེས་པ་29ཉིན་མོ་དེ་ལ་ཨ་ནི་ད་རྒྱ་གར་གྱི་སྲིད་བློན་མོ་དི་གཙོས་པའི་གི་དེ་ནས་ད་ལྟ་རྒྱ་གར་གྱི་ད་དམག་མི་གི་གཙོ་འཛིན་དང་། དེ་ནས་མཚོ་དམག་གི་གཙོ་འཛིན། དེ་བཞིན་གྱི་གནམ་དམག་གི་གཙོ་འཛིན། ད་དེ་བཞིན་གྱི་དེ་ནས་རྒྱ་གར་གྱི་བདེ་སྲུང་བློན་ཆེན། ད་ཁོང་ཚོ་གི་ཚོགས་འདུ་ཅིག་ཚོགས་ཡོད་རེད་བ། ད་ཁོང་ཚོ་གི་དེ་ལ་ཡོངས་གྲགས་ཐོག་ནས་འདི་རེད་འདུག་བ། India's Cabinet Committee on Security ལབ་ཡ་དེ་རེད་ཤག་ད་རྒྱ་གར་གྱི་བདེ་སྲུང་དང་འབྲེལ་བའི་གི་ཨ་ནི་ལྷན་ཚོགས་ཟེར་གི་རེད་བ། འོ་དེ་གི་ཐོག་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་མི་སྣ་གཙོ་བོ་དེ་ཚོ་ཨ་ནི་ཚོགས་འདུ་ནང་ལོགས་ཚོགས་བྱས་ཨ་ནི་ཁོང་ཚོ་ཕར་ཚུར་ལ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ནས་དེ་སྐབས་སུ་ལ་ད་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གི་ཡིན་ན་ད་ལྟ་ཨ་ནི་ཀྱི་དྲག་ཤོས་པ་དེ་ཚོ་འཚོ་བྱེད་བྱེད་བསྡད་ཀྱི་ཡོད་རེད་བ། རྒྱ་གར་གྱི་དམག་མི་དེ་ཚོ་གི། དེ་ཙམ་པ་ད་རྒྱ་གར་དམག་མི་དེ་ཚོ་དེ་ནང་ལས་འཚོ་བྱེད་བྱེད་མཁན་དེ་ཚོ་ཡིན་ན་ཨ་ནི་ཀྱི་དྲག་ཤོས་པ་དེ་ཚོ་རྙེད་ཡ་ལ་ཨ་ནི་ཁོང་ཚོ་གི་ད་མེ་མདའ་བརྒྱབ་ནས་ག་རེ་བྱེད་དགོས་ཡིན་ན་དེའི་གི་ཀྱི་དབང་ཚད་ཀྱི་ཡོད་རེད་བ། དེའི་ཆ་ཚང་དེ་ཁོང་ཚོ་ལ་ཡོད་ཚུལ་ག་རེ་དགོས་ཀྱི་ཡོད་མེད་ག་འདྲ་བྱེད་དགོས་མེད། དེ་གི་ད་དབང་ཚད་ཆ་ཚང་འདྲ་དེ་ཨ་ནི་ཁོ་རང་ཚོ་རང་གི་རང་ཐག་ཆོད་ཀྱི་ཐོག་ནས་ཨ་ནི་ཅིག་དྲག་ཤོས་པ་དེ་ཚོ་ཟིན་རྒྱུ་ག་རེ་འདྲ་ཞིག་བྱེད་དགོས་ན་ཟེར་ནས་དེའི་དབང་ཚད་ཆ་ཚང་ཅིག་སྤྲད་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ད་དམིགས་བསལ་གྱི་གནས་ཚུལ་གསར་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་དྲག་ཤོས་པ་དེ་ཚོ་ད་ཅིག་ད་ལྟ་མང་པོ་ཅིག་གིས་བཤད་སྲོལ་ཞིག་པ་ཡིན་ན་ཇམ་མུ་ཀ་ཤི་མིར་གྱི་ས་ཆ་དེ་ཚོ་ནང་ཡོད་ཚུལ། རྒྱ་གར་གྱི་ས་ཆ་ནང་ལོགས་ཡོད་ཚུལ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ལབ་ན་ཨ་ནི་རྦད་དེ་བྲོས་ཚར་ནས་པ་ཀི་སི་ཐན་ནང་ལོགས་ལ་ཡོད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ཁ་ཤས་ཀྱིས་བཤད་སྲོལ་ཞིག་པ་ཡིན་ན་ཁ་སང་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གིས་བཀའ་དེ་འདྲ་གཏོང་རྒྱུ་དེ་ཡིན་ན་ད་པ་ཀི་སི་ཐན་ནང་ལོགས་ལ་འགྲོ་དགོས་ཡིན་ན་ཨ་ནི་རྦད་དེ་འཛུལ་ནས་མདོར་བསྡུས་པ་ཡིན་ན་ཨ་ནི་དྲག་ཤོས་དམག་དཔུང་དེ་ཚོ་ངེས་པར་དུ་འཛིན་བཟུང་བྱེད་ཐུབ་པ་བྱེད་དགོས་རེད་ཟེར་ནས་ད་གང་ལྟར་སྐད་ཆ་དེ་འདྲ་ཅིག་བཤད་ཡོང་དུས་དེ་ཡིས་ད་ཕྱོགས་གཉིས་ཀྱི་རྒྱལ་ཁབ་ཀྱི་ཐད་ནས་བཤད་ན་ཨ་ནི་ཛ་དྲག་གི་གནས་ཚུལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཨ་ནི་ད་རེས་ཀྱི་ཁོང་ཚོ་གི་ལྷན་ཚོགས་དེ་འདྲ་ཡིན་ན་འབྱུང་འགྱུར་ཡང་བསྐྱར་སང་ཉིན་གནངས་ཉིན་ཚེ་ནང་ལོགས་ལ་ཨ་ནི་ཡང་ཅིག་ཁོང་ཚོ་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡང་ཚོགས་འདུ་ཅིག་སྐོང་འཆར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་རིང་ཕྱི་ཟླ་4པའི་གི་ཚེས་པ་30ཉིན་མོ་དེ་ལ་ད་ལྟ་པ་ཀི་སི་ཐན་གྱི་ཕྱི་འབྲེལ་དང་ད་དྲིལ་བསྒྲགས་ཀྱི་ལས་ཁུངས་ཅིག་ཡོད་རེད་བ། Information and Broadcasting ལབ་ཡ་དེའི་གི་ཨ་ནི་བློན་ཆེན་ཅིག་འདུག་བ། ཨ་ནི་ཁོ་རང་གི་མིང་ལ་འདི་ལབ་གི་འདུག་ཨ་ཐོ་ཆུ་ཏཱ་ར་ལབ་ཡ་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ཁོ་རང་གིས་ག་རེ་ལབ་གི་འདུག་ཟེར་དུས་ཙམ་པ་ད་ད་ལྟ་པ་ཀི་སི་ཐན་གྱི་གསང་བའི་ལས་ཁུངས་བརྒྱུད་ནས་ཤེས་རྟོགས་བྱུང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ངོས་ནས་ཡིད་ཆེས་འཕེར་བའི་གི་གནས་ཚུལ་ཤེས་རྟོགས་བྱུང་བ་དེ་ག་རེ་རེད་ཟེར་དུས་ཙམ་པ་གསང་བ་ལས་ཁུངས་བརྒྱུད་ནས་ཨ་ནི་རྒྱ་གར་གྱི་ད་ཁ་སང་དམིགས་བསལ་གྱི་ངས་གོང་དུ་ཞུས་པ་ནང་བཞིན་གྱི་མོ་དི་གཙོས་པའི་གི་ ལྷན་ཚོགས་དེ་འདྲ་ཅིག་ཚོགས་རེད་ལབ་སོང་བ། ད་དེ་ཚོགས་པ་མ་ཟད་པའི་གི་མོ་དི་གི་ད་བཀའ་བཀྱོན་དེ་འདྲ་ཅིག་བཏང་ནས་དམག་མི་དེ་ཚོ་ལ་དབང་ཚད་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཆེ་བཤད་ཡོད་རེད་ཟེར་ཙམ་པ། ཨ་ནི་ཁོང་ཚོ་གི་ད་གསང་བའི་ལས་ཁུངས་བརྒྱུད་ནས་ཤེས་རྟོགས་བྱུང་རྒྱུ་དེ་ཅི་རེད་ཟེར་ན། ད་རྒྱ་གར་གི་དེ་རིང་ཆུ་ཚོད་24་གི་རིང་དང་ཡང་ན་ཆུ་ཚོད་36་དེ་གཉིས་ཀྱི་བར་ལ་ཨ་ནི་རྒྱ་གར་གི་པ་ཀི་སི་ཐན་གི་ཐོག་ལ་དམག་མི་གི་ཨ་ནི་དཔུང་འཇུག་བྱེད་རྒྱུ་ཟེར་གི་རེད་བ། Military Operation ཡང་ན Military Action ལབ་ཡ་དེ་དངོས་སུ་འགོ་རྩོམ་རྒྱུ་ལ་ཨ་ནི་རྒྱ་གར་གི་ཐག་གཅོད་ཟིན་པ་ཅིག་དེ་འདྲ་ཅིག་རེད་བསྡད་ཤག་ཟེར། ད་དེ་ཁོང་ཚོ་གི་ངོས་ནས་ཡིད་ཆེས་འཕེར་བའི་ཐོག་ནས་བཤད་ཐུབ་ཡ་དེ་འདྲ་ཅིག་འདུག་ཟེར། རྒྱ་གར་གི་དེ་གྲ་སྒྲིག་དངོས་སུ་བྱས་ཚར་ཤག་ཟེར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་གི་པ་ཀི་སི་ཐན་གི་ངོས་ནས་ཅི་བཤད་གི་འདུག་ཟེར་ན། ད་དེ་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་རྒྱ་གར་གི་ད་ཧ་ལས་པ་གི་རྒྱུ་མཚན་གནས་ལུགས་གང་ཡང་མེད་པའི་གི་ལམ་ཁ་ཅིག་བདམས་རེད། ད་རྒྱུ་མཚན་གནས་ལུགས་ཕར་ལྡོག་ནས་དེ་ནི་ཁོང་ཚོ་གི་ཉེན་ཁ་ཆེ་བའི་གི་ལམ་ཁ་དེ་འདྲ་ཅིག་བདམས་ཡོད་པ་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། དེ་ནས་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་ད་ལྟ་བར་དུ་ལས་ད་ཅིག་རྒྱ་གར་གི་དྲག་ཤུལ་པ་དེ་ཚོ་པ་ཀི་སི་ཐན་ནང་ཐད་ཀར་འབྲེལ་བ་ཡོད་ཚུལ་དང་། ད་དེ་འདྲ་གི་ཐོག་ནས་དེ་ནས་ཅིག་ཁུངས་ལུང་ལྡན་པའི་གི་དཔང་རྟགས་གང་ཡང་ཅིག་རག་ཡོད་མ་རེད། དེ་ཁོང་ཚོ་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་ཨ་ནི་ཅིག་ཁོང་ཚོ་ལ་སྐྱོན་འཛུགས་བྱས་བསྡད་པ་འདི། གནད་དོན་དེ་འདྲ་ཡིན་ན་གཙོ་བོ་དེ་འདི་གི་རྒྱབ་ལོགས་ལ་དམིགས་ཡུལ་དེ་པ་ཀི་སི་ཐན་གི་ཕྱོགས་ལས་ད་ཅིག་འཁོན་འཛིན་དང་ང་རྒྱལ་གི་ཐོག་ནས་ཨ་ནི་དྲག་པོའི་གི་དཔུང་འཇུག་བྱེད་རྒྱུ་འདི་དམིགས་ཡུལ་གཙོ་བོ་ཅིག་རེད་ཟེར་ནས་དེ་པ་ཀི་སི་ཐན་གི་ད་རེས་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་བཞག་ད་ངས་སྔོན་མ་བརྙན་ཐུང་ཅིག་བཟོས་ཡིན། དེ་ནང་ལོགས་ལ་ཡིན་ན་ཨ་ནི་དེ་སྔོན་གསར་འགྱུར་ཆེ་ཁག་ནང་ཐོན་པ་བྱས་པ་ཡིན་ན་པ་ཀི་སི་ཐན་གི་རྒྱལ་ཁབ་དེ་དང་ཨ་ནི་དྲག་ཤུལ་པ་དེ་གཉིས་ད་ཅིག་འབྲེལ་བ་དངོས་སུ་ཡོད་པ་ལ་རྒྱ་གར་གི་དེ་སྔོན་དཔང་རྟགས་ཆེན་པོ་གསུམ་འདྲ་ཅིག་རག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། འདི་རེད། ཡིན་པ་ཡིན་ནའི་ད་དེ་ལ་པ་ཀི་སི་ཐན་གི་ཁུངས་ལུང་འཕེར་བ་དང་དེའི་གནས་ཚུལ་རྒྱུ་མཚན་ལྡན་པ་གང་ཡང་མ་ཡིན་པ་ཨ་ནི་དེ་རྩ་བ་ཉིད་ནས་ངོས་ལེན་བྱེད་གི་མེད་པ་དེ་འདྲ་ཅིག་ཆགས་ནས་ད་ཁོ་གཉིས་བར་ལ་འགལ་ཟླ་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་གནས་ཚུལ་གཞན་པ་དེ་ཚོ་ཡིན་ན་སྔོན་མ་ནས་ཞུས་པ་ནང་བཞིན་གི་ཅིག་རྒྱ་གར་གི་ཆུ་མི་མངག་རྒྱུ་དང་ཆུ་གི་ཁོ་གཉིས་ཀྱི་གྲོས་འཆར་དེ་ཚོ་རྩ་མེད་གཏོང་རྒྱུ་དང་། ཨ་ནི་ད་ལྟ་ཡིན་ན་རྒྱ་གར་གི་ཅིག་པ་ཀི་སི་ཐན་ནང་འགྲོ་བཞིན་པའི་གི་ཆུ་དེ་ཚོ་ལ་ཆུ་རགས་བརྒྱབ་ནས་མི་གཏོང་ཡག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཆུ་ཚོད་24་དང་36་ནང་ལོགས་ལ་ཨ་ནི་རྒྱ་གར་གི་པ་ཀི་སི་ཐན་ལ་དམག་རྒྱག་རྒྱུ་ཡིན་པའི་གི་ཐག་གཅོད་བྱས་ཚར་འདུག་ཟེར་གྱི་དེ་ལ་ད་ལྟ་ཨ་ནི་རྒྱ་གར་སྲིད་གཞུང་གི་ངོས་ནས་དེ་ལ་ཡ་ལན་གང་ཡང་ཅིག་སྤྲད་མེད་གི་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་པ་ཀི་སི་ཐན་གི་ངོས་ནས་ད་དེ་འདྲ་རྒྱ་གར་གི་ལམ་ཁ་བདམས་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཇུས་ཉེས་ཆེན་པོ་ཅིག་གི་མཇུག་འབྲས་ཡོང་རྒྱུ་ཅིག་རེད་མ་གཏོགས་པའི་གི་གཞན་པ་ཕན་ཐོགས་གང་ཡང་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་དེ་ལ་སྤོབས་པའི་གི་ཡ་ལན་ཅིག་སྤྲད་རྒྱུ་རེད་མ་གཏོགས་པའི་གི་མགོ་བོ་ཟུག་རྩ་བ་ཉིད་ནས་དགོས་གི་མ་རེད་ཟེར་ནས་ད་དེ་འདྲ་བཤད་བསྡད་ཡོད་དོ། ད་སྔོན་མ་ནས་ཁོ་གཉིས་བར་ལ་གཅིག་གཅིག་ལ་རྫིག་རྫིག་བྱེད་རེས་བྱས་ནས་གཅིག་གཅིག་ལ་སྐྱོན་བརྗོད་བྱེད་རེས་རྐྱང་རྐྱང་གི་ཞིག་ཐོན་ནས་འགྲོ་བསྡད་པ་ང་བཙན་ཁོ་ང་ཚུར་གཅིག་རྒྱག་ན་ཕར་གཉིས་རྒྱག་གི་ཡིན་ཟེར་ནས་དེ་འདྲ་གི་གནད་དོན་ཐོག་ལ་འགྲོ་བསྡད་གི་མ་གཏོགས་ཕྱོགས་གཉིས་ཀ་གི་ཐོག་ནས་ཨ་ནི་ཅིག་ཕར་ད་ཅིག་བསམ་བློ་ལྷིང་ལ་བབས་ནས་ཨ་ནི་ཅིག་ཞི་འགྲིག་ཡོང་ཡ་དམིགས་བསལ་གི་སྐུ་ཚབ་ཀྱི་ཐོག་ནས་བརྒྱུད་རིམ་གྱི་ཐོག་ནས་སྐད་ཆ་བཤད་རྒྱུ་ད་དུས་རབས་21་པ་འདི་འདྲ་ཡིན་ན་གཙོ་བོ་གཅིག་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ཡང་ན་ཁོང་གི་ནུས་ཤུགས་སྤེལ་ས་གཙོ་བོ་གཅིག་དེ་འཛམ་བུ་གླིང་གི་གནད་དོན་ཅི་འདྲ་ཅིག་ཡིན་ན་དེའི་གྲོས་མོལ་གྱི་ལམ་ནས་བྱེད་དགོས་ཡོད་རེད་ཟེར། ད་ཅིག་དྲང་མོ་གསུངས་བསྡད་ཀྱི་ཡོད་རེད་བ། དེ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་མཁས་པ་མང་པོ་གི་དེ་ལ་རྒྱབ་སྐྱོར་ཚད་མཐོན་པོ་ཐོབ་བསྡད་ལས་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་འཛམ་བུ་གླིང་ནང་ལོགས་གནད་དོན་མང་པོ་ཅིག་དེ་འདྲ་གི་བརྒྱུད་རིམ་གྱི་ཐོག་ནས་སེལ་འགྲོ་གི་ཡོད་རེད་དེ། ད་དེ་འདྲ་གི་ཐོག་ལ་ཨ་ནི་ད་རེས་པ་ཀི་སི་ཐན་དང་རྒྱ་གར་གཉིས་དེ་འགྲོ་ཡག་གི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན་དེ་རིང་ཁ་སང་ཁོ་གཉིས་ཀྱི་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན་ང་ངན་དང་ཁོ་ངན། ང་བཙན་དང་ཁོ་བཙན། ཚུར་གཅིག་རྒྱག་ན་ཕར་གཉིས་རྒྱག་གི་ཡིན་ཟེར་ནས་དེ་འདྲའི་གི་རྫིག་པོ་རྐྱང་རྐྱང་དྲག་པོ་གི་འཚེ་བ་གི་སྟངས་རྐྱང་རྐྱང་རེད་མ་གཏོགས་པའི་གི་ཨ་ནི་ཞི་འགྲིག་ཡོང་རྒྱུ་དང་ཅིག་ཞི་བདེ་གི་ལམ་ནས་སེལ་རྒྱུ་དེ་ཧ་ཅང་གི་ཁག་པོ་སྐད་ཆ་ཚིག་ཐོན་རྒྱུ་ཕྱོགས་གཉིས་ཀ་ནས་ཆགས་བསྡད་དུས་ད་དེ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་འོ་ན་ཨ་ནི་ཅིག་རྒྱ་གར་གི་ངོ་མ་ཕྱིན་ཅིག་གི་ཆུ་ཚོད་24་དང་ཆུ་ཚོད་36་བར་ལ་ཅིག་ད་པ་ཀི་སི་ཐན་གི་ལབ་པ་ནང་བཞིན་གི་ཅིག་ལྐོག་ནས་ཟེར་ན་ད་ཧོ་ཏུ་ཀ་ལ་དྲག་རྒོལ་བྱེད་ཡ་ཟེར་ན་རེད། དཔུང་འཇུག་བྱེད་ཡ་དེ་འདྲ་གི་ཉེན་ཁ་ཡོད་རེད་དང་མ་རེད་ཟེར་ཡོང་དུས་ད་དེ་དང་འབྲེལ་བའི་གི་དམིགས་བསལ་གི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གི་ཨེགས་པར་ཊི་ལབ་ར་ད་དེ་འདྲ་འགའ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། དེ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་འདྲ་བཤད་ཀྱི་འདུག་ད་དེ་གི་རྒྱབ་ལོགས་ཁོང་ཚོ་གི་རྒྱུ་མཚན་ཅི་དྲངས་ཀྱི་འདུག་ཟེར་གི་རེད། ད་སྐད་ཆ་ཅི་འདྲ་ཅིག་ན་དེ་ལ་གནས་ལུགས་དང་རྒྱུ་མཚན་ཅིག་དགོས་རེད་པ་མ་གཏོགས་པའི་གི་དེ་ནས་ཁ་ས་ཤེས་རྡོ་ཤེས་ཤིག་དེ་ལ་འགྲིག་གི་ཡོད་མ་རེད་པ། དམིགས་བསལ་གྱི་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་འདྲ་ཙམ་པ་ཁོང་ཚོ་གི་ཅི་བཤད་ཀྱི་འདུག་ཟེར་ན་ད་ཕྱི་ལོ་2019་ལོ་ལ་ད་ལྟ་ཀ་ཤི་མིར་ནང་ལོགས་ལ་རྒྱ་གར་གི་སྟངས་འཛིན་བྱས་བསྡད་པའི་གི་ཀ་ཤི་མིར་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ད་ད་རེས་ཀྱི་དྲག་རྒོལ་འདི་ལྟ་བུ་ཅིག་ཡང་དྲག་རྒོལ་ཕོག་ནས་སྐབས་དེ་དུས་རྒྱ་གར་གྱི་དམག་མི་40་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། འོ་དེ་དུས་ཙམ་པ་ཨ་ནི་སྐབས་དེ་དུས་ཡང་གནས་ཚུལ་དེ་དང་གཅིག་པ་ཅིག་ཆགས་ནས་འདི་འདྲ་བོ་ཅིག་པ་ཀི་སི་ཐན་ལ་རྒྱ་གར་གྱིས་ཨ་ནི་ཅིག་སྐྱོན་འཛུགས་བྱས་ནས་ཨ་ནི་མཐའ་མ་དེ་ལ་རྒྱ་གར་གྱིས་ཨ་ནི་དེ་བྱས་རེད་ཟེར་གི་འདུག་བ། གནམ་དམག་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག། དེ་ཙམ་པ་ད་དེ་ལ་དཔག་པའི་གི་ཨ་ནི་པ་ཀི་སི་ཐན་གྱིས་ཚུར་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་བྱས་ནས་ཨ་ནི་མཐའ་མ་དེ་ལ་ཕྱོགས་གཉིས་ཀ་ལ་ཧ་ལས་པ་གི་གྱོང་གུད་ཆེན་པོ་རག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་ད་2019་ཟེར་དུས་ག་གེ་གི་མ་རེད་བ། ལོ་མང་པོ་ད་དེ་འདྲའི་ནང་ལོགས་ལ་གནས་ཚུལ་དེ་འདྲ་ཅིག་བྱུང་ཚར་དུས་རྒྱ་གར་གྱིས་ཕར་ལ་དྲག་རྒོལ་བྱེད་རྒྱུ་སྐྱོན་བརྗོད་ཀྱི་ཐོག་ནས་དེ་ད་ལྟ་གི་གནས་ཚུལ་འདི་འདྲ་ཡིན་ན་དེ་དང་གཅིག་པ་གཅིག་རྐྱང་འདྲ་ཅིག་ཤོར་གྱི་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ཙམ་པ་འདི་འདྲ་གི་ཐོག་ལ་གཞི་བཞག་ནས་བཤད་པ་ཡིན་ན་ཨ་ནི་རྒྱ་གར་གྱིས་ད་2019་ལོ་ནང་བཞིན་གྱི་ཨ་ནི་པ་ཀི་སི་ཐན་གྱི་ཐོག་ལ་ཡང་དྲག་རྒོལ་བྱེད་ཡག་གི་ཉེན་ཁ་འདྲ་མ་སོང་ནས་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཡོད་རེད་ཟེར་ཡག་གི་གནས་ཚུལ་དེ་འདྲ་ཅིག་བཞག་ནས་ཁོང་ཚོ་གི་རྒྱབ་ལྗོངས་དེ་ལ་བལྟས་ནས་ཨ་ནི་རྒྱུ་མཚན་དྲངས་ནས་ཨ་ནི་ཅིག་རྒྱ་གར་གྱིས་ད་ཅིག་པ་ཀི་སི་ཐན་གྱི་ཐོག་ལ་དྲག་རྒོལ་བྱེད་སྲིད་པ་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་གི་རྒྱ་གར་གྱི་གནས་ཚུལ་དེ་འདྲ་ཡིན་ན་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་དམག་འཁྲུག་དམག་མི་ཕན་ཚུན་ལ་ད་གདོང་ཐུག་བྱུང་རྒྱུ་ཟེར་གི་རེད་བ། ད་དེ་ད་ལྟ་ཡིན་ན་ས་མཚམས་ཙམ་རེད། ད་དེ་ཙམ་མ་ཟད་པའི་གི་ཨ་ནི་ཕྱོགས་གཉིས་ཀ་ལ་གི་ཧ་ལས་པ་གི་ཆེན་པོ་རྒྱབ་རྒྱུ་ཡིན་པ་ལ་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་འགྲོ་བཞིན་པའི་གི་ཛ་དྲག་གནས་ཚུལ་ཆགས་ནས། ད་དེ་ཁོ་གཉིས་ཙམ་མ་ཡིན་པ་འཛམ་བུ་གླིང་གི་རྒྱལ་སྤྱིའི་ནང་ལོགས་ལ་ད་ཧ་ཅང་གི་གླེང་སློང་དང་སེམས་འཚབ་བྱེད་དགོས་ཀྱི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད། རྒྱུ་མཚན་དེ་ད་ལྟ་ཡིན་ན་རྒྱལ་ཁབ་ཁག་གཉིས་ཀ་ལ་དམིགས་བསལ་གྱི་རྡུལ་ཕྲན་གྱི་མཚོན་ཆ་ཡོད་བསྡད་པ་མ་རེད། དེ་རྡུལ་ཕྲན་མཚོན་ཆ་གི་ནུས་ཤུགས་དེ་འདྲ་ཡིན་ན་ང་ཚོ་ཅི་ཤེས་དགོས་ཀྱི་མ་རེད། ཚང་མ་ཤེས་ཀྱི་རེད། ཧ་ལས་པ་གི་འཇིགས་སུ་རུང་བ། མ་འོངས་པ་ལ་འགྲོ་བ་མི་གི་ད་ཅི་ག་རེ་ལབ་དགོས་རེད། འབྱུང་འགྱུར་ནང་ལོགས་ལ་ཆེས་ད་འགྲོ་བ་མི་ཡོངས་སུ་རྫོགས་པ་རྩ་གཏོར་གཏོང་ཡག་གི་ཉེན་ཁ་ཆེ་ཤོས་དེ་མི་གིས་བཟོས་པའི་གི་རྡུལ་ཕྲན་མཚོན་ཆ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ཚོ་གི་ནུས་པ་ཡོད་བསྡད་པ། ད་དེ་འདྲའི་གི་མཚོན་ཆ་ཕྱོགས་གཉིས་ཀ་ལ་ཡོད་དུས་ད་གཟབ་གཟབ་མ་བྱས་པ་ཅིག་མི་གི་བསམ་བློ་ཡག་པོ་མ་གཏོང་། དེ་ནས་ཀྱི་ད་སོ་སོ་རང་གི་རང་དོན་འགྲུབ་ཡ་ཙམ་རེད་མ་གཏོགས་གཞན་པ་ལ་བསམ་བློ་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ཀྱི་གོ་མཚོན་དེ་ཚོ་བེད་སྤྱོད་ཅིག་གཏོང་སོང་བ་ཡིན་ན། ད་དེ་རྒྱལ་ཁབ་གཉིས་དེ་ཕར་ཡང་འཛམ་བུ་གླིང་སྤྱི་ཡོངས་ནས་གོད་ཆག་ཧ་ལས་པ་གི་སྡུག་ཅག་ཅིག་བཟོ་རྒྱུ་ཡིན་པ་དེ་ད་བཤད་མི་དགོས་པའི་གི་གནས་སྟངས་དེ་འདྲ་ཅིག་རེད་ནོ་ལེ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཅིག་རེད། དེ་ནི་ཙམ་པ་ཉེན་ཁ་ཧ་ཅང་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་འདུག་དེ་ནས་གནས་ཚུལ་གཉིས་པ་དེ་ངས་ཅི་ཤོད་རྒྱུ་ཡིན་ཟེར་ན། ད་ཁོ་གཉིས་བར་དུ་གི་གནས་ཚུལ་ཛ་དྲག་དེ་དམག་མི་དང་དམག་མི་གདོང་ཐུག་བྱུང་རྒྱུ་དམག་འཁྲུག་བྱུང་རྒྱུ་ཙམ་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་ཡིན་པ། ད་དེ་ཙམ་མ་ཡིན་པ་གི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་དུ་གི་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་དམག་མི་དང་ས་མཚམས་ཀྱི་ད་ཁོ་རང་ཚོ་མེ་མདའ་འཕེན་རེས་དང་དམག་མི་བར་དུ་གདོང་ཐུག་བྱུང་མ་བྱུང་དམག་འཁྲུག་རྒྱག་མ་རྒྱག་ཟེར་རྒྱུ་དེ་ཙམ་མ་ཡིན་པ་གི་ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་མི་མང་བར་དུ་ལ་འགལ་ཟླ་ཧ་ཅང་ཆེན་པོ་ཅིག་ཡོད་པ་མ་ཟད་པའི་གི་ཨ་ནི་ས་ཆ་འགའ་རེ་རེ་ཡིན་ན་ད་ཅི་ཕར་ཕྱོགས་ཚུར་ཕྱོགས་ནས་ད་ཅི་ཅི་ཟེར་གི་རེད་གོ། སྐད་འབོད་རྒྱག་རེས་འདྲ་དང་ངོ་རྒོལ་བྱེད་རྒྱུ་འདྲ་དང་། ད་དེ་འདྲ་གི་རིགས་མང་པོ་ཡོད་པའི་གི་གནས་ཚུལ་འདུག་བ། དཔེ་ལ་ཆ་བཞག་ན་ཨ་ནི་ཅི་ཉེ་བའི་ཆར་རང་ལ་ད་ལྟ་གི་པ་ཀི་སི་ཐན་གི་མི་སེར་མང་པོ་གི་ཅི་ཟེར་གི་རེད་གོ། ད་ལྟ་རྒྱ་གར་གི་སྲིད་བློན་མོ་དི་བཅས། དེ་ནས་ཕལ་ཆེར་རྒྱ་གར་གི་འདི་ཅི་ཡིན་བསམ་ཞུ་བདེ་སྲུང་སློབ་སྟོན་པ། ད་ཁོ་གི་མིང་དེ་ངས་རྗེས་སུ་ད་ལྟ། དེའི་རྗེས་དེ་ནས་དེ་བཞིན་གྱི་རྒྱ་གར་གྱི་བདེ་སྲུང་བློན་ཆེན། ད་ཕྱི་སྲིད་བློན་ཆེན་ཡིན་ན་ད་དེ་འདྲའི་ཞིབ་ཚགས་ཀྱི་པར་དེ་ཚོ་ཁུར་ནས་དེ་ཚོ་ཚང་མ་ཕྱིར་ཟེར་དུས་འགྲོ་བ་མི་རིགས་དེ་དམར་གསོད་གཏོང་མཁན་རེད་ཟེར་ཡི་གེ་དེ་འདྲ་བྲིས། ད་ནས་ཁོང་ཚོ་པར་ཆེན་པོ་བཟོས་དེ་ཚོ་ཚུར་བསྒྲིགས་དེ་ཚོ་མེ་ལ་བརྒྱབ་ད་ནི་ངོ་རྒོལ་བྱེད་ཀྱི་འདུག་བ། ད་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁོང་ཚོ་གི་དམག་མི་ཙམ་མ་ཡིན་པ་མི་མང་ནང་ཁུལ་ལ་འགལ་ཟླ་ཆེན་པོ་དེ་འདྲ་བྱུང་གི་ཡོད་པ། ད་དེ་བཞིན་གྱི་ཨ་ནི་རྒྱ་གར་དེ་ཚོ་གི་ཡིན་ན་པ་ཀི་སི་ཐན་དེ་ཚོ་ལ་ངོ་རྒོལ་སྐད་འབོད་བྱེད་རྒྱུ་ཟེར་གི་རེད་བ། ད་ལས་འགུལ་ཆེན་པོ་སྤེལ་རྒྱུ་དེ་འདྲ་ཆགས་འདུག་དམིགས་བསལ་གྱི་ད་ལྟ་གི་དབྱིན་ཇི་གི་རྒྱལ་ཁབ་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་ནས་རྟེན་གཞི་བྱས་པའི་གི་པ་ཀི་སི་ཐན་གྱི་གཞུང་ཚབ་ཡོད་འདུག་བ། དེའི་ནང་ལོགས་དམིགས་བསལ་གྱི་ཆེས་མཐོའི་གི་ལྷན་ཁང་High Commission ལབ་ཡ་འདིའི་ནང་ལོགས་ལ་ཨ་ནི་པ་ཀི་སི་ཐན་གྱི་ད་ལྟ་གི་སྐུ་ཚབ་ཅིག་འདུག་བ། ད་དེའི་གི་ཕྱི་ལོགས་ལ་ཨ་ནི་ཕ་ནི་དབྱིན་ཇི་རྒྱལ་ཁབ་ནང་ལོགས་ལ་རྒྱ་གར་དེ་ཚོ་གི་ངོ་རྒོལ་བྱས་ནས། ད་ངོ་རྒོལ་བྱས་ནས་མང་པོ་ཅིག་གིས་ཡིན་ན་ད་ངས་སྔོན་མ་ཞུས་པ་ནང་བཞིན་ཁོ་གཉིས་ཀྱི་ད་ལྟ་གི་ཅིག་དྲག་རྒོལ་བྱེད་རྒྱུ་གནད་དོན་དེ་འདྲ་ཡིན་ན་རྒྱལ་ཁབ་གཉིས་ཀྱི་མི་རིགས་ཙམ་མ་ཡིན་པ། མི་རིགས་ཀྱི་ངོ་བོ་ཟེར་གི་རེད་པ། ཁོ་གཉིས་སྤྱི་པ་མི་ལོགས་ཀ་ཡིན་ཟེར་རེད། ད་ལོ་རྒྱུས་ཀྱི་ཐོག་ནས་ཟེར་ན་ཁོ་རྒྱལ་ཁབ་གཅིག་དང་མི་རིགས་གཅིག་འདྲ་རེད་པ། དེ་ནི་ཙམ་པ་ཨ་ནི་ཁོ་གཉིས་ཀྱི་མི་རིགས་དེ་ཙམ་མ་ཡིན་པ་ཨ་ནི་གཙོ་བོ་གཅིག་ཁུར་རྒྱུ་དེ་ཅི་ཟེར་ན་ཆོས་ལུགས་ཁུར་ཡོང་གི་འདུག་བ། ང་ཧིན་དུ་ཡིན། ཁྱོད་ཁ་ཆེ་རེད། དེ་ཁ་ཆེ་དང་ཆོས་ལུགས་གཉིས་འདྲ་ལེ་མ་རེད། ལོགས་ཀ་རེད། ད་དེ་གི་ཐོག་ནས་འགལ་ཟླ་ཧ་ཅང་ཆེན་པོ་ཡོད། ད་ལོ་རྒྱུས་ཐོག་ནས་བཤད་ཀྱི་ན་འཁོན་འཛིན་ཆེན་པོ་དམར་གསོད་སྤྲང་མོ་གཏོང་རེས་བྱེད་ཀྱི་རེད་པ། དེ་འདྲ་གི་ཐོག་ནས་དེ་ཙམ་པ་ད་དེ་འདྲ་གི་ཐོག་ནས་ངོ་རྒོལ་སྐད་འབོད་བྱེད་མཁན་མང་པོ་ཅིག་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་སྐབས་དེ་དུས་ཨ་ནི་པ་ཀི་སི་ཐན་གི་སྐུ་ཚབ་དེ་གི་ཡིན་ན་ཆེས་མཐོའི་ལྷན་ཁང་གི་ཐོག་ནས་ཁོ་རང་དམིགས་བསལ་གི་ཕྱི་ལ་བང་ཆང་དེ་འདྲ་ཅིག་དང་དེའི་སྒང་ལ་སླེབས་ནས་ཨ་ནི་ཕྱི་ལོགས་ལ་ངོ་རྒོལ་བྱེད་བསྡད་མཁན་གི་རྒྱ་གར་དེ་ཚོ་ལ་ཁོ་གི་ད་ཅིག་ཉེན་བརྡ་འདྲ་ཅིག་ག་རེ་བཏང་ཚུལ་ད་མ་སྐད་ཆ་བཤད་དགོས་ན་ཐག་རིང་པོ་འདྲ་ཅིག་ལ་ཕྱིན་མི་དགོས་ཚར་དུས་ཨ་ནི་སྐད་ལོགས་ལ་ཁོ་རང་གི་ལག་པ་ཨ་འདྲས་བཞག་ནས་ཨ་ནི་འདི་འདྲས་བྱེད་ཀྱི་འདུག་བ། ད་འདི་རྒྱུ་མཚན་ཅི་བཤད་རེད་ཟེར་ན་ཨ་ནི་ཁྱེད་རང་ཚོ་ཚང་མ་བསད་ཀྱི་ཡིན་ཟེར་ནས། ད་གང་ལྟར་དེའི་ཨ་ནི་ཧ་ལས་པ་གི་ཁྱབ་བསྒྲགས་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་པ་ཨ་ནི་ད་རེས་ཀྱི་ཁོ་གཉིས་ཀྱི་ཅིག་གནས་ཚུལ་འདི་འདྲ་ཡིན་ན་དམག་མི་དང་དམག་མི་དམག་འཁྲུག་རྒྱག་རྒྱུ་དང་ ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་གོ་མཚོན་གྱི་ཐོག་ནས་ཅིག་འཁྲུག་པ་རྒྱག་རྒྱུ་ཙམ་མ་ཡིན་པ། དེ་མི་མང་དཀྱུས་མ་ནང་ལོགས་ནས་ཨ་ནི་ཉིན་རེ་ནས་ཉིན་རེ་ད་གཅིག་གིས་གཅིག་ལ་འཁོན་འཛིན་བྱེད་རྒྱུ་དང་གཅིག་གིས་གཅིག་ལ་དམ་འཛིན་བྱེད་རྒྱུ་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཁོང་གཉིས་བར་གི་ད་ཅིག་ཅི་ཟེར་གི་རེད་གོ། གནས་ཚུལ་དེ་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཇེ་ཆེ་གི་ཐོག་ནས་དམག་མི་ནས་གཙོས་པའི་གི་མི་མང་དཀྱུས་མ་བར་དུ་ལས་ཧ་ལས་པ་གི་ཉིན་རེ་ཉིན་རེ་ཛ་དྲག་ཇེ་ཆེ་ཅིག་ཏུ་འགྲོ་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཤག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གནད་དོན་གཅིག་དེ་ཅི་ཞུ་རྒྱུ་ཡིན་ཟེར་ན། ད་ཁོ་གཉིས་བར་གནས་ཚུལ་འདི་འདྲ་ཞིག་འགྲོ་བསྡད་དུས་དེ་ནས་ཨ་མི་རི་ཀ་གི་དམིགས་བསལ་གི་ད་ཁོ་རང་ཚོ་གི་ཕྱི་སྲིད་ཀྱི་སྡེ་ཚན་དེ་འདྲ་ཡོད་རེད་བ། དེའི་གི་གསར་འགོད་གསལ་བསྒྲགས་སྤེལ་བ་ཞིག་པ་ཡིན་ན། ཨ་ནི་ཁ་སང་ཕྱི་ཟླ་4་པའི་གི་ཚེས་པ་29་ཉིན་མོ་དེ་ལ་ད་དེ་རིང་དང་ཡང་ན་སང་ཉིན་གང་རུང་ཅིག་ལ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བོ་ཁོ་རང་གིས་ཨ་ནི་ཅིག་པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་གི་སྐུ་ཚབ་དེ་མཉམ་དུ་ཐུག་ནས་ཨ་ནི་ཁོང་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཞི་བའི་གི་ཐོག་ནས་ཨ་ནི་སེལ་ཡ་ད་ཕར་ཚུར་བཀའ་མོལ་གི་ཐོག་ནས་གྲོས་མོལ་གི་ཐོག་ནས་མ་གཏོགས་པའི་གི་འཚེ་བ་གི་ཐོག་ནས་གཅིག་ལ་དྲག་པོ་བྱེད་རྒྱུ་འདི་གི་ཐོག་ནས་ཐབས་ལམ་ཅིག་མ་ཡིན་པ། དེ་ཡིན་ཙང་ཨ་མི་རི་ཀ་གི་ངོས་ནས་ད་དེ་སྔོན་ཡིན་ན་ཌོ་ནལ་ཊམ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་གནད་དོན་དེ་ཁྱེད་གཉིས་ཀྱི་ལྷུང་དུས་ཁྱོད་རང་གཉིས་ཀྱིས་སོ་སོ་གི་ཐག་བཅད་ནས་མ་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ཟེར་ནས་བཤད་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཅིག་ཐོན་སོང་བ། ད་གནས་ཚུལ་དེ་ཛ་དྲག་ཆེན་པོ་འདི་རིགས་ཅིག་རེད་ཡོང་དུས་ད་ཨ་མི་རི་ཀ་གི་ཨ་ནི་ཅིག་འགན་ཅིག་མ་ཁུར་རང་ཁུར་འདྲ་ཅིག་ཆགས་དེ་རྒྱལ་ཁབ་མང་པོ་གི་རེ་སྐུལ་ཞུ་རྒྱུ་རེད། དམིགས་བསལ་གི་པ་ཀི་སི་ཐན་གི་ཡིན་ན་ད་དེ་སྔོན་ཨ་མི་རི་ཀ་ལས་ཅིག་རེ་སྐུལ་ཆེན་པོ་ཞུས་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་གནས་ཚུལ་མང་པོ་གི་ཐོག་ནས་ཨ་ནི་ད་ལྟ་ཨ་མི་རི་ཀ་གི་ད་ཅིག་ཁོ་རང་ཚོ་གི་གནས་ཚུལ་སྤེལ་བ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ངོས་ནས་གང་བྱུང་ཅི་བྱུང་གི་ཐོག་ནས་ད་ལྟ་པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་གི་ད་ཅིག་སྐུ་ཚབ་ཐུག་ནས་ཁོ་གཉིས་ཀྱི་གནད་དོན་དེ་གང་བྱུང་ཅི་བྱུང་གི་ཐོག་ནས་རྒྱ་ཁྱབ་ཏུ་མི་འགྲོ་བ། ཨ་ནི་ཞི་འཇམ་མཐའ་མ་དེ་ལ་ཨ་ནི་དམག་འཁྲུག་མི་འབྱུང་བ་དེ་འདྲ་ཡོང་ཡ་ལ་ཨ་ནི་ཅིག་རེ་བ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་སྐད་ཆ་དེ་འདྲ་བཤད་རྒྱུ་ལས་འཆར་གཞི་བཏིང་ཡོད་ཟེར་ནས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཧ་ལས་པ་གི་ད་ཅིག་ཁོ་གཉིས་རྒྱལ་ཁབ་ཙམ་མ་ཡིན་པ་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་ཡག་པོ་ཅིག་རེད་འགྲོ་ལེ་རེད་བ། ད་འཚེ་བ་ཟེར་རྒྱུ་དེ་ཅིག་ཆགས་དམག་འཁྲུག་རྒྱག་རྒྱུ་དེ་ཅིག་བརྒྱབ་སོང་ན་ད་དེ་གི་མཇུག་འབྲས་དེ་ཕྱོགས་ཡོངས་ལ་ཕམ་ཁ་ཡོང་རྒྱུ་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། སྟོབས་ཆེན་ཆེན་པོ་ཅིག་མ་གཏོགས་སུ་གཅིག་ལ་ཁེ་བཟང་རག་རྒྱུ་མེད་པའི་གི་དེ་འདྲ་གི་གནད་དོན་ཅིག་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་བློ་ཤེས་འོང་རྒྱུ་དང་བསམ་བློ་གཏོང་རྒྱུ་གི་དེ་འདྲ་གི་གནད་དོན་ཏན་ཏན་ཡོང་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།